དེ་མི་མང་འདི་ནས་མ་ར་དངོས་བྱུང་གི་འདྲེ་སྒྲུང་ཟིག་ག་ཐུང་ཐུང་ཟིག་བཤད་ད་གོ། དེ་ནས་ད་སྔོན་ཆད་ཟིག་ག་ས་ཆ་ཟིག་ན་རྒད་པོ་ཟིག་ཡོད་ཟི། ད་རྒད་པོ་དེ་ད་ཁུར་གི་རྟ་བཞོན་ནི་ནི་ད་ས་ཕྱོགས་ཐག་རིང་ཟིག་ག་ད་དོན་དག་ཟིག་གི་ཆེད་དུ་སོང་ཟི། དེ་ནས་ད་དོན་དག་དེ་ཚང་མ་ཅིག་བསྒྲུབས་ཚར་ནི་ད་ཕྱིར་ར་ཁུར་གི་ཡུལ་ཕྱོགས་དེ་ཡོང་དུས་ན་ད་ལྟ་གི་ས་སྟོང་ཟིག་གི་དེ་རིགས་ནི་ལམ་བར་ཟིག་གི་མུན་འགྲིག་སོང་བ་ནི་ད། དེ་ནས་ད་ཡར་ལུང་བ་ཟིག་གི་ཁོག་གི་ང་ནས་ང་ཡོང་ནི་དེ་ཡི་དུས་ན་ད་ས་མཚམས་ཟིག་གི་དེའི་ཡར་ཁུར་གི་སྔུན་སོ་ཚ་གི་དེའི་ད་ལུང་བའི་ངོ་གི་ང་ནས་ང་ད་མྱེ་གི་དམར་འཚུབ་འཚུབ་དེ་མི་མྱེ་ཆེ་ཆུང་བ་དེ་མི་མང་འབར་ནི་ད་དེ་ཡི་གི། དེ་ནས་ད་འདི་འདྲེ་མྱེ་ཟེར་རྒྱུ་དེ་ཡིན་ཤག་ཤག་རེད། དུ་བསམ་ད་ད་ཅིག་ག་ཁ་བཏགས་ག་འཁོར་ནི་ད་ཅིག་བུད་རྒྱུ་ཚ་འདྲ་དེ་མིན་ནི་ཅང་མེད་གི། དེ་ད་གི་ཡར་མི་ཡོང་ཁ་མེད་དེ། དེ་ད་ཡིན་ནི་ནང་ཀྱང་ན་ཡོང་ནི་ད། ད་དེའི་མྱེ་དེ་ཅིག་གི་ཁུར་ག་ཅིག་མཚམས་འདྲ་འདྲ་ཆ་རྒྱུ་མེད་དེ་ནི་ད་མྱེ་ཆེ་ཆུང་ཡིན་ནི་ངོ་ཀྱི་ང་ནི་ང་ཡར་འབར་ནི་ད་དེ་སྔུན་སོ་སོ་ནས་དམར་འཚུབ་འཚུབ་ཡིན་ནི་དེ་ཡིན་ནི་འབར་ནི་དེ་ཡི་གི། དེ་དེ་ཡིན་འགྲོ་གི་ད་ལྟ་གི་དེ་ནས་ཡར་བཞུར་ནི་ད་དེ་ཡིན་ནི་ཡོང་ནི་དེ་ཡི་དུས་ན་ད། ས་མཚམས་ཟིག་གི་ནི་དེ་མྱེ་འདྲ་འདྲ་བོ་ར་ཅིག་ཇེ་ཉུང་ཇེ་ཉུང་རེད། ད་ནམ་ར་དཀར་རྒྱུ་ཡི་ཁྱེར་རུང་ཐ། དེ་མི་ཟིག་གི་ད་ཁོ་དེ་ནས་ཡར་ཡོང་ནི་ད་དེ་ཡི་དུས་ན་ད་ནམ་དཀར་ནི་སྐྱ་འདབ་ཀྱག་ཁྱེར་རུང་ཐ། ད་དེ་དུས་ཁོ་ཡར་ཅིག་ད་ཉག་ག་ཟིག་འདྲ་འདྲ་ཁི་དོང་ཟིག་གི་ཁ་འདྲ་འདྲ་དེ་མི་ཟིག་ག་ཐོན་འདུག་གི་ད། དེ་ནས་ད་ཁོའི་སེམས་ཟིག་ག་ད་དགེ་བ་ད་ས་ཆ་འདི་ནས་བུད་བཏང་ནི་རེད་མི་དེ་ཁོག་ཏུ་ད་ཤི་གི་ཡོང་ས་ཟིག་ད་མ་ཡིན་ཐབས་བསམ། དེ་ནས་ཁོ་དེ་ཧ་ར་ཁི་དོང་འདྲ་འདྲ་བོ་དེ་ཁ་དག་ཞིག་བུད་ཧར་ནང་ང་ཧ་ར་ཞིག་བུད་དུས་ན་དེའི་ཧར་ནང་དུ་ན་ད་རང་ཁོ་ད་ལྟ་ཐོན་ད་སོ་དེ་སྔུན་དོང་ནང་ཐར་ནི་རེད་ཟེར་གོ་ག། ཧ་ལས་པའི་ཅིག་གྲོང་བ་ཟིག་ག་དེ་མི་གྲོང་བ་ཆེ་ཟིག་ཆགས་སྡོད་ནི། དེའི་མི་ཚད་གི་ད་དེའི་གྲོང་བ་དེ་ད་དེའི་སྡེ་བའི་ནང་གི་མྱི་དེ་ཚོ་ཚང་མ་ད་ཅིག་དེ་ཚོ་ཡར་མར་འགྱོ་གོ་ནི། ད་ལ་ལས་ཅིག་ཆུ་སོ་ཁུར་ནི་ཡོང་གོ་ནི། ལ་ལས་ད་ཅིག་ཕྱུགས་ཟོག་འདྲ་འདྲ་དེ་མི་ཅིག་སྒོ་ཟོག་འདྲ་འདྲ་ཁྱེར་རེ་མར་ཧ་དུ་ནི་ད་དེ་ད་ཧ་ར་དེ་ཚོ་འགྱོ་གོ་ནི། ད་ལ་ལས་ཅིག་འབུ་ཅི་འབུ་ཤིང་རེ་ད་དེ་མི་རེ་སྒོ་ཁ་ནས་ཡར་བླངས་ནི་ཁྱིམ་མ་འགྱོ་གོ་ནི། ད་ལ་ལ་དེ་སྡེ་བའི་བར་སོ་ན་ད་ཅིག་ཡར་མར་ཅིག་རང་རང་གི་བྱ་ཡི་དོན་དག་འགྱོ་གོ་ནི། དེ་མི་གི་ད་གི་ཚུ་ཅིག་གི་རྒྱུན་ལྡན་གི་ད་དེ་མི་ཅིག་སྡེ་བ་ཟིག་ད་དེ་མི་ཅིག་གྲོང་ཚོ་ཟིག་གི་ནང་ཐོན་བཏང་ན་ཆི་མི་ཟིག་ཡིན་ན་དེ་མི་ཨ་ནི་དངོས་གནས་ཟིག་གི་ནང་ཐོན་བཏང་ཟིག་ད། ད་དེ་དུས་ཁོ་ཅིག་ཧུ་གི་ལྟོགས་སྣང་ཟིག་འདྲ་འདྲ་ཟིག་ཞིག་ཡོད་གི། སྐོམ་སྣང་ཟིག་འདྲ་འདྲ་ཟིག་ཞིག་སྐྱེ་གི། སྤྱིར་བཏང་གི་ཁོ་དེའི་ལུང་ཁོག་ཏུ་ཀྱང་ནང་ནུབ་མོ་མཚན་ནས་ཡོང་དུས་ན་ད་ཅིག་ཧུ་གི་དཀར་སྣང་འདྲ་འདྲ་དཔེ་མེད་ཙི་ཡོད་དང་། ད་ད་ལྟ་གི་ནི་ཆི་ཟིག་ནི་མི་ཤེས་གི། ཅིག་ལྟོགས་སྐོམ་གི་སྣང་འདྲ་འདྲ་དཔེ་མེད་ཙི་ཡོད་གི། དེ་ནས་ད་དེའི་སྡེ་བ་དེའི་ནང་ནས་ཁྱིམ་ཚང་ཟིག་ག་ཅིག་ཨབ་ལ་རྫི་དགོ་གི། དེ་མི་ཟིག་བསམ་ད། དེ་ནས་ཁོ་སི་ར་དེའི་སྡེ་བ་དེའི་ནང་ང་ཅིག་ཐོན་ནས་ཚད་ཟིག་གོ་ག། དེ་མི་ཟིག་ག་ད་ཁོའི་དེ་སྔུན་སོ་ནས་མར་ར་རྒད་པོ་ཟིག་ཡོང་གོ་གི། ད་རྒད་པོ་ཟིག་དེ་མི་རྩི་ཁ་ཟིག་ག་ད་དེ་མི་ཅིག་སྐྱ་ར་ཟིག་ག་ཆེ་ཆེ་ཟིག་གོན་འདོད་ནི། དེ་མི་གི་ཁོག་སྟོད་སྦྱིན་པ་ཅན་གི་རྒད་པོ་ཟིག་ཐོན་ཁྱེར་རུང་ཐ། ད་དེ་རྒད་པོ་ད་ཁོའི་ཅིག་རིག་མྱོང་རིག་མྱོང་ཟིག་འདུག་གི་འདུག་གི་འདུག་གི་འདུག། འདི་ཁོའི་རིག་མྱོང་ཟིག་རེད། ད་འདི་ག་རེ་ག་རེ་ག་རེ་གི། འདི་ཁོང་གཉིས་ཆི་ཟིག་གི་ཤི་གི་གོ་བསམ། ཁོས་དེ་འདང་ཟིག་རྒྱབ་དེ་ཡིན་ད་ཅང་དྲན་དྲན་ན་མ་ཐུབ་ཐ། ད་ར་གི་ད་དུ་རྒད་པོས་ཟེར་གི། ད་ཨ་རོ་ད་གི་འགྱོ། ད་གི་ཁོང་ཆུ་བོ་འདི་ན་དེ་རིང་སྟོན་མོ་ཆེ་ཟིག་ཡོད་གོ། དེ་སོང་ནི་ཅི་ཡང་མཐོང་། ད་གི་ད་འདི་ལམ་ཁ་སོ་ན་འགྲུམ་འགྲུམ་ད་དེ་མི་སུ་ཟོ་ན་ཁོང་ཆ་གི་སྣེ་ལེན་ཡོད་གོ། དེ་ཟེར་གི། དེ་ད་གི་ད་ཁོ་ར་ཧ་གི་དམ་འཕྲོད་དོ་གི། ད་ནི་ཁོ་དེ་རྒད་པོ་དེ་རྫ་དེ་ད། ད་གི་སོང་ནས་འདི་རང་ཨ་དེའི་སྡེ་བ་དེའི་ནང་ན་སྟོན་མོ་ཆེ་ཟིག་ཞིག་ཡེ་གོ་གི། སྟོན་ཆེན་ཟིག་བཀྱག་ནི་ད་ནི་གི་ད་ཅང་དེའི་ཐོག་གི་འགྲུམ་འགྲུམ་མང་བོ་ད་ཐོན་གོ་ནི་ཚད་ཙི་རེད། དེ་ནས་ད་ལྟ་ན་ཅིག་བག་མ་ད་དམག་ཧ་ད་ད་དུ་སོ་ཅང་གི་གོས་འདྲ་མི་འདྲ་ཡག་པ་དེ་མོ་བཀབ་ནི་ད་ཅང་རྒྱན་ཆ་འདྲ་མི་འདྲ་བཏགས་ནི་ད་ཨ་ཞང་སང་ད་དུ་སོ་ཅང་སྐྱེས་མ་ཡིན་ནི་སུ་མ་ཡིན་ནི་དུ་སོ་ཆ་ཚང་བོ་དེ་ནས་ཁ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 ་ཡིན་ནི་བསྡད་དུ་ནི་ད། ད་རང་ཨ་དེའི་ཐོག་ན་ཅང་གླུ་ལེན་རྒྱུ་གར་རྩེ་རྒྱུ་ད་ཅིག་ཧི་གི་རྒྱན་འཕེན་རྒྱུ་ད་དེ་ནས་ཅིག་འགྲན་བསྡུར་འདྲ་མི་འདྲ་ཡེད་རྒྱུ་དེ་མོ་གི་རྩེད་མོ་རྩེད་རིགས་འདྲ་མི་འདྲ་ཅིག་གོ་སྒྲིག་གི་ད་དེ་ནི་རང་ཨ་དེའི་སྡེ་བ་དེའི་ནང་ན་ཅང་མྱི་མང་བོ་འདུག་ནི་ད་ཅང་ཧི་གི་དེ་ན་སྐྱིད་པོ་ཟིག་ཞིག་ཡེད་གོ་གི་མི་ཉན་གི། དེ་ད་གི་ད་ཁོ་དེའི་ཐོག་གི་ཁྱབ་པ་ད། དེ་ནས་ད་ཁོ་ཧ་ར་དེ་སོང་ནས་ད། ད་ལྟ་གི་དེ་མིན་ཁང་བ་ཟིག་ག་ཁང་ཆེན་ཟིག་གི་ནང་ནས་ད་མགྲོན་ཁ་བརྒྱབ་ནི་ད་ཅག་སྡེར་ཁ་བཤམས་ནི་དེ་ཡི་དོ་གི་ད། དེ་ཁོ་མ་ར་དེའི་ཐབ་ཀའི་རྩིབ་ཚ་གི་དེ་ཟིག་ག་ ད་ཅིག་འདུག་ས་འདྲ་བོ་བཀོད་སྒྲིག་འདྲ་བོ་དེ་ཟ་ཡིན་ན་ད་དེ་ནས་སྡོད་ཟེར་གི། དེ་ནས་བསྡད་ནས་ད་རང་ཤ་བཙོས་བཏང་བ་ནི་དེ་མི་ཟིག་ག་ཅིག་ད་ཀ་ཏོ་ར་ཆེ་ཟིག་གི་གང་གང་ཟིག་ཁྱེར་འོང་ཁོའི་སྔུན་ན་བཞག་ད་དེ་ནི་ད་ཇ་དཀར་བོ་ཟིག་ག་དེ་མི་ཅང་རང་གླང་ས་ཀོ་རེ་ཟིག་བླུགས་ད་དེ་ནི་སྔུན་ན་ཟིག་བཞག་དེ་ཡི་ཐ་ད་ད་ཁོས་ཇ་ཟིག་ཞིག་འཐུང་ནི་ཤ་ཟིག་ཞིག་ཟོས་ནི་ཡིན་ད། དེའི་ཇ་དེ་ཅིག་ཞིམ་སྣང་ཟིག་ཞིག་སྐྱེ་གི། རང་ད་རུང་དེ་མོའི་ཇ་ཞིམ་པོ་ཟིག་འཐུང་མ་མྱོང་ནི་འདྲ་འདྲ། དེ་མོ་གི་སྣང་བ་ཟིག་སྐྱེ་གི། དེ་ནས་ད་ནང་ནས་མྱི་མང་བོ་ཅང་ཡར་ར་ཡོང་གོ་གི། མར་ར་འགྱོ་གོ་གི། ད་ཀུན་པོ་ཅང་ཨར་ཀ་ཐ་ཟེ་གོ་གི། དེ་ནས་ཅང་ཅིག་མ་ཁོ་མེད་ནི་དེའི་སྟོན་ཐོག་དེ་ནས་ལོང་དུ་འདྲ་ཟེ་གི་ད་དོ་གི། ད་ཁོས་དེ་ནས་ཟ་འཐུང་ཟེ་དེའི་བསྡད་ནས་ད། ཁོ་བསྡད་དོ་ས་བོ་དེའི་ཐབ་ཁ་གི་མར་ར་མར་ནང་གི་དེའི་རྩིབ་ཐ་ན། རྒན་མོ་ཟིག་ལོས་ཡིན་བསམ་ཀྱག་གི་ཅིག་དེ་མོ་ཟིག་མར་ར་མགོ་སྒུར་ནི་ཡར་ར་ངོ་ཧོ་གི་མི་སྟོན་ནི་དེ་མོ་ཟིག་ད་མགོ་སྒུར་ནི་ད་བསྡད་འདུག་གི། ད་ཅིག་མགོ་ནས་མར་ར་ཅིག་རས་ཆད་ཙི་འདྲ་ནི་དེ་མོ་རས་ཟིག་ག་ནག་ཧོ་ཟིག་མར་ར་གོན་ནི་ནི་ད་སྔུན་སོ་མར་ར་གནར་སྡོད་ནི་ངོ་རྒྱ་མི་རིག་ནི་དེ་མོ་ཟིག་རེད། ད་ཧ་ར་དུས་ཚོད་ད་ཅིག་རྒན་མོ་ཟིག་རེད་བསམ་ཀྱག་ཟིག་རེད། ད་ཅིག་མགོ་གི་འདུག་གི། ཅིག་དེ་ཡ་ཅིག་མཐོང་གི་ཡོད་གོ་གི་བསམ་ན་ཅིག་མཐོང་གོ་ནོ་ར་མི་རིག་ནི་དེ་མོ་ཟིག་རེད་ད། དེ་གི་ཁོས་ཅིག་ཁ་ཉེ་ཐག་ཉེ་ཟེར་ན་དེ་རྒན་མོ་དེ་མི་མེད་གི། ཁོས་དེ་ད་རྒན་མོ་དེ་ཟེར་ན་ཨ་རོ་ཟེར་ནས་ད་ཨོ་ཟེར་གི་ད། ནག་མོ་ཟིག་རེད། ནག་མོ་ཟིག་གི་སྐད་དེ། ད་དུས་ཁོས་ཟེར་ན་ད། དེ་གི་འདི་གང་ཟིག་ཡིན་ནི་རེད། འདི་སྡེ་བ་དེ་གང་ཟིག་ཡིན་ནི་རེད། དེ་ད་འདི་མི་སྟོན་མོ་སྟོན་ཆེན་འདྲེ་གོ་ས་བོ། འདི་ས་ཆ་གང་ཟིག་ཡིན་ནི་རེད། དེ་ཟེར་ནས་ཡིན་ད། དེ་རྒན་མོ་དེ་ཁོང་དགོད་ཙི་ཡིན་ནི། འདི། ས་ཆ་གང་ཡིན་ཁྱོས་མི་ཤེས། ཁྱོད་རྒྱུས་མེད་ན་ཁྱོད་འདི་ཆི་ཟིག་ཡིན་ནས་ཡོང་ནི། དེ་ཟེར་གི། དེ་གི་ཁོས་ཅིག་དུ་མ་ཆི་ཟིག་ཟེར་འཇོག་དགོས་མི་ཤེས་གི། ཨ་ཁོ་དེ་རིགས་ནི་ཐག་རིང་ཟ་སོང་ནི་སི་ར་ད་ཡུལ་བ་འགྱོ་དགོས། ད་དེ་གི་འདང་མི་འགྲིག་གི། ད་དེ་མིན་ནི་ད་ཐམ་ལ་གི་ཁི་ཐོང་ཁ་བ་དང་འདི་སི་ར་ཞིག་ཡོང་དུས་ན་ད་འདི་མི་སྡེ་བ་ཟིག་གི་ནང་ཐོན་འདུག་གི། དེ་གི། ད་ཁོ་འདི་རིགས་ནི་ད་ཅིག་ཇ་འཐུང་ནས་འགྱོ་ཟེར་གི། ཁོས་ཅིག་ཤེས་རྒྱུ་ཟ་ཡིན་ནི་འདྲ་འདྲ་ཅང་ད་དྲན་ན་མི་དྲན་གི། འདི་དེ་མི་རྒད་པོ་ཟིག་གི་ཁོ་སྒེར་སྒེར་ཅིག་ཐ་མ་ཧུ་ད་དེ་འདི་ཁྱེད་ཁྱེད་རང་ད་ཟེར་ནི་འདི། ཨོ་ད་ཁྱོད་འདི་མི་ཤེས་ན་ཁྱོད་འདི་ཡོང་ཉན་ནི་མ་རེད་གོ། ཁྱོད་མི་ཤེས་ན་ཁྱོད་ཆེ་ཐོན་ཁྱེད་རང་ནི། འདི་ས་ཆ་དེའི་མྱིང་ང་འདྲེ་ལུང་ནང་ཟེར་ནི་རེད་ཡ། འདྲེ་ལུང་ཟེར་རྒྱུ་ཁྱོད་ཨེ་ཤེས། འདྲེ་ལུང་ཟེར་ཚིག་གི་འདི་ནང་རེད། དེ་ཟེར། དེ་ནས་ད་ཁོའི་སེམས་ཟིག་ག་ཅིག་མ་འགྲིག་ཐལ་ཡ། ད་ཆི་ཟིག་ཟེར་དང་ཐ་གོ་འདྲ་འདྲ་བསམ། དེ་གི་དེ་འདི་ཅིག་རྒན་མོ་དེ་ཅིག་བཤད་ནོ་དེ་ཅིག་ཁ་གི་ཁི་གི་དཔེ་འདྲ་ཟིག་བླངས་དོན་ནི་ཅིག་མིར་ཀ་ཅིག་མཚར་བོ་ཟིག་རེད། ད་གི་ཁོས་ཡང་ཧ་ར་ཅང་ཆེ་ཟིག་ཟེར་རོགས་འདྲ་བོ་མ་ཆོད། ད་ཅིག་གི་ཟིག་བསྡད་དེ་དེ་ཡིན་ནི་ད། ས་མཚམས་ཟིག་ད་དེར་སྒོ་ཟིག་གི་ཅིག་གི་ད་རེ་ཅི་ཧར་རྒྱུག་དང་ཐ་ཟེར་གི་ཅིག་སྐད་ཙི་འདྲ་ཟིག་རྒྱབ་དང་ཐ། ད་རང་མྱི་མང་བོ་བཟང་ལང་ད་ད་ནི་ཅང་ཁ་ཚོང་ད་རང་ཙབ་ལང་དང་ཐ་ཡར་རྒྱུག་མར་རྒྱུག་ཡིན་ནི་ད་དེ་ཡེ་གི་ད། ཁོ་ཐམ་ནང་འགྱོ་ནི་ཇ་འཐུང་ཟེར་ནི་ཁོའི་ངོ་ཤེས་ལ་ཤེས་ལ་ཟིག་ཡིན་ནི་ཅིག་ངོ་ཤེས་ཟིག་ཡིན་ཁ་རེད་བསམ་ཀྱག་གི། རྒད་པོ་དེ་མི་རྩི་ཁ་སྐྱ་ར་ཟིག་གོན་དོན་ནི་ཁོག་སྟོད་རྗེན་པ་ཅན་ཟིག་ཡོད་རྒྱུ་དེ་གང་ཟིག་གི་རྒྱུག་ཁྱེར་འོང་ནི་ད། ད་ད་ཁོ་བསྡད་བསྡད་ས་བོ་དེའི་ཁང་ང་དེའི་ནང་གི་ཡ་ར་དེའི་ནང་ཟིག་ག་སོང་ད་དེ་ནི་ད་བོའུ་ཟིག་ལག་ག་བཟུང་ད་དེ་ནི་ད་ཅིག་གང་ཟ་ཅིག་བཤད་དེ་ནི་ད་བོའུ་དེ་བཟུང་སྒོ་ཟིག་ཐར་ནི་ར་མ་ར་རྒྱུག་ནི་བོ་ཐ་ད་དེའི་རྫ་རྫ་ཟིག་ཐར་ནི་ར་ཁ་དང་དོན་འགྲོ་གི་ཞོག་ནི། ད་རང་ཕྱི་སོ་ཟིག་གི་བཟོ་ལྟར་ཟིག་ཞིག་ཡེ་གོ་གི། ཅིག་གི་སོ་མ་ར་སྒོ་ར་འབུད་གོ་འདྲ་བོ་མི་ཆོག་གི། ད་རང་སོ་དེ་ཐོང་ཟེར་གོ་གི། རྒྱུ་བས་ཐོང་ཟེར་གོ་གི། རང་ད་ཧ་གི་ཕྱི་ལོག་ཟིག་གི་ད་ས་དེ་སྟབས་རེ་ད་དེ་ནི་བཟང་ཆ་འདྲ་བོ་ལངས་དང་ཐ། དེ་དུས་ཁོས་ཡང་དེའི་ཁོའི་མར་ནང་གི་རྩིབ་གི་དེ་ཐབ་ཀི་རྩ་མགོ་སྒུར་བསྡད་སྡོད་རྒྱུ་དེ་རྒན་མོ་དེ་ཟེར་ནི་ད། ཨ་རོ་ཆི་ཟིག་མ་ཉན་ནི་རེད། ད་ཆི་ཟིག་ཡེ་དང་ཐ་གོ་ཟེར་ནི་ད། ཅི་ཧ་རྒྱུག་བཏང་ནི་རེད་ཡ་ད། དེ་གི་སྟོན་ཐོག་གི་ཅི་ཧ་རྒྱུག་བཞག་ནི་རེད། ཁྱོད་མི་ཤེས་ནི་ཨེ་རེད་དེ་ཟེར་གི། དེ་གི་ད་དེའི་ནང་ན་ཁོང་གཉིས་མི་མེད་གི། དེ་གི་ཁོའི་སེམས་ཟིག་ག་དེ་འདི་དོག་ཅིག་ངན་འདྲ་ཟིག་ལངས་དོན་ནི་ཆི་ཟེར་གི་ངོ་ནི་ཧུ་གི་མི་གཏོང་གི་བསམ། ཨ་མ་ར་བརྩེ་བ་ཟིག་ནི་བསྡད་དེ་ནི་དེའི་ངོ་མ་ར་ཅིག་དེ་མི་རས་ཆད་འདྲ་འདྲ་རས་ཟིག་གི་མ་ར་ངོ་དེ་མི་ནི་གཡུག་དོག་གི། ངོ་མ་ར་ཅིག་དེ་མི་ཟིག་གོན་དོན་ནི་ཟིག་རེད། དེའི་ངོ་གི་རས་ཆད་འདྲ་འདྲ་བོ་ཡ་ར་འདི་རིགས་ནི་ཞིག་བཀྱག་ནི་ཡིན་ད། རང་ཨ་དེའི་ཁོ་ཅིག་བྱ་གི་འདུག་ནོ་དེའི་རྒན་མོ་དེ། ད་ཧ་གི་མགོ་ཟིག་ད་དེ་མི་ཅིག་ག་མགོ་ཁྲི་སྐམ་པོ་རུས་ཁོག་སྐམ་པོ་ཟིག་མི་གཅིག་གཅིག་ག་མེད་སི། ད་ཤ་ཟིག་ཟིག་ནི་དེ་མི་གཅིག་གཅིག་ག་མེད་སི། དེ་མི་རུས་པ་གི་མགོ་ལ་ཆ་སོང་ཟིག་ག་དེ་མི་ཟིག་རེད། དེ་ནི་ཁོ་ཅིག་ཧ་གི་སྙིང་ལོག་ཟིག་ད་ཧ་ར་སི་ར་ཁོ་ཅིག་ག་ཆི་ཡིན་དེ་ཡིན་མེད་ད་དེ་ལག་གི་རས་ཆད་པོ་མ་ར་ཧིན་ཞོ་རེ་མགོ་ཐར་ནི་རེ་འཕུར་ཆག་གི་ཞིག་བཤད་བཏང་ནི་ཡིན་ད། གང་ཟིག་ག་ཅིག་རྡུལ་ཚུབ་ཧེ་འདྲ་འདྲ་ཟིག་བོ་ཐ་ད། འདི་ཧ་གི་ཅིག་མེད་ཐག་ཧེ་འདྲ་འདྲ་ཟིག་བོ་ཐ་ད། ཨ་ཁོ་ཧ་གི་དེ་མི་ས་སྟོང་ཟིག་ན་བསྡད་དོ་གི། མི་ཅང་སྡེ་བ་ཟིག་མེད་གི་གོ། སྟོན་ཐོག་ཟིག་མེད་གི་གོ། ཅིག་ཅིག་ག་མྱི་མང་ཟིག་མེད་གི་གོ། ཅིག་ཅིག་ག་མེད་གི། ཁོ་དེ་མི་ས་སྟོང་ཟིག་ན་ད་མ་ར་ས་འདྲ་ཟིག་བབ་ནི་དེ་ནི་བསྡད་དོ་གི་ད། ཁོས་ད་ལྟ་ཅིག་ཇ་ཞིམ་པོ་འཐུང་གོ་རྒྱུ་སོ་དེ་ཁོས་བཞག་ས་བོ་མ་ར་ཅིག་ད་ཚར་འདྲ་བོ་ཁོས་བལྟས་ནས་འདི་དེ་མི་ཅིག་རྫིས་སྐོར་འདྲ་འདྲ་ད་དེ་མི་ཅིག་ས་དེ་མི་སྐོར་སྐོར་འདྲ་འདྲ་ཆུང་ཆུང་རེ་གི་ནང་ཅིག་ཆིན་ཆི་རེ་འཁྱིད་དོ་ནི་འདྲ་འདྲ་ཅིག་དེ་མི་ཟིག་མི་ཅིག་ག་མེད་གི། དེ་ཤ་མང་བཙུན་ནི་ཁོས་ང་སྔ་ན་བཞག་བཞག་གོ་རྒྱུ་ནི་གི་སུ་ཅིག་གླང་མ་འདྲ་འདྲ་རྐྱང་མ་འདྲ་འདྲ་དེ་མི་ཆེ་རེ་ཅིག་ཁོས་སྔུན་ཟིག་ག་སྤུངས་དོ་གི། དེ་མི་ཟིག་མི་གཅིག་གཅིག་ག་ཧ་གི་མེད་གི། དེ་ནས་ད་ཁོའི་སེམས་ཟིག་ག་ཨོ་ཧོ་ཧོ་ད་འདི་ཆི་ནང་འདྲའི་ཁ་ཕྱིན་ཆི་ཟིག་ཡིན་དང་ད་ཆི་ནང་འདྲའི་མཚར་རོ་ཟིག་ཡིན་དང་ད། དེ་ད་འདི་ཆི་ཟིག་རེད་གོ། ཁོ་གཉིད་ནི་མ་གཉིད། ཁོ་འདི་གཉིད་ལམ་གཉིད་ནི་ནི་མ་རེད། ད་ཁོ་འདི་འཁྲུལ་གོ་ནི་ཨེ་ན་ད། ད་ཁོ་འདི་རེད་ཅིག་ག་མངོན་སུམ་གི་འདི་མི་ཟིག་ག་ཐུག་དང་ད། ད་ཁོ་སྔར་གི་སེམས་ན་ཆ་ཚང་དུ་ཡོད་གི། དེ་བསམ་ད་ད་ལྟ་གི་ཆུ་ཚོད་ཡ་ལ་མགྱོགས་ཁ་ཡི་ད་ད་ཧ་ར་སོང་ནི་སྟར་རྒན་དུ་ཞོན་ནི་ནི་ད། ད་ལྟ་གི་འཚག་ནི་ས་ར་ཡུལ་ཕྱོགས་ཚ་ཡ་ཐོན་ཁྱེར་རུང་དེ་ཡི་ད་ད་ཁོ་བདེ་མོ་འཚམ་པོ་རེད་ནི་ཡུལ་བ་ཐོན་དང་། ཐོན་ནི་མི་ཚད་ཀི་ར་ཁོ་ད་གི་ཅིག་ཧི་གི་མི་བདེ་མི་འཇམ་འདྲ་འདྲ་ན་རྒྱུ་ཚ་རྒྱུ་འདྲ་འདྲ་དེ་མི་ར་གཅིག་གཅིག་ག་མེད་གི། དམ་དང་དེ་རིགས་ནི་འདྲེ་གཉན་པོ་གོ་ནི་ཟིག་ག་ཐུག་ནོ་ད། ད་ད་ནང་དེ་རིགས་ནི་སྡེ་བ་ཟིག་གི་ནང་སོང་ནོ་སྟོན་ཐོག་ག་སོང་ནོ།